འོ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཆབས་ཅིག་ཨ་ནི་ད་དེ་རིང་འདི་ནས་ཡང་མུ་མཐུད་ད་ལྟ་དེ་གི་ཡུཀ་རེན་དང་ར་ཤི་ཡ་གཉིས་དཀའ་ངལ་དེ་སྐོར་ལ་ནི་བརྙན་ཐུང་བཟོ་གི་ཡོད་རེད་བ། དེ་བྱས་ཨ་ནི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་ཁ་ལོ་ད་ཕའི་བརྗོད་གཞི་གཙོ་བོ་རོ་དེ་ད་གང་ལྟར་ད་དེ་རིང་ཡིན་ན་རེད། ཨ་ནི་ད་གང་ལྟར་ད་ལྟའི་ཆར་ཡུཀ་རེན་དང་ར་ཤི་ཡ་གཉིས་ཀྱི་དཀའ་ངལ་དེ་ད་གང་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཆགས་ཀྱི་ཡོད་རེད་བ། ད་ད་ལྟའི་ཆར་ཡིན་ན་རེད། ཨ་ནི་ད་དེ་རིང་གི་གནས་སྟངས་དེ་ལྟ་བ་ཡིན་ན་ཨ་ནི་ཕའི་ད་དེ་འདྲ་གི་ཁ་ལོ་ད། དམག་མཚམས་བཞག་ཡ་འདྲ་བོ་དང་ཨ་ནི་ཕན་ཚུན་བར་ལ་དེ་འདྲའི་ད་གྲོས་མོལ་བྱས་བྱས་ད་འདིའི་དཀའ་ངལ་དེ་སེལ་ཐུབ་ཡ་ཅིག་ད་ལྟ་གས་དགོས་མི་འདུག་རེད་བ། ད་ཁ་སང་སྔོན་མ་དང་གཅིག་པ་གཅིག་རྐྱང་དེ་འདྲའི་འཛིང་བསྡད་ཅིག་མ་གཏོགས་རྦད་དེ་དེ་འདྲའི་ད་ཕན་ཚུན་གཉིས་ཆ་གི་དེ་འདྲ་གི་ད་ཁ་ལོ་ད་གྲོས་མོལ་བྱས་དང་དེ་འདྲ་གི་ད་རྣམ་འགྱུར་ཞིག་ད་ལྟ་གས་ཐོན་གྱི་མི་འདུག་རེད་བ། ད་ང་ཚོ་གནད་འགག་ཞིག་ག་རེ་གོ་ཚུལ་རེད་ཟེར་ཨ་ནི་མདང་དགོང་གི་བརྙན་ཐུང་ནང་ལ་ག་རེ་ལབ་ཡིན་ལབ་ན་ཨ་ནི་ད་དེ་འདྲ་གི་ཡུཀ་རེན་གྱི་རྒྱལ་ས་གལ་ཆེ་བོ་གཉིས་ནང་ལ་ཨ་ནི་དེ་འདྲའི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་མ་རྒྱག་དེ་འདྲའི་མཚམས་བཞག་ལབ་ཡིན་པ་རེད་བ། ཨ་ནི་འདི་རྒྱལ་ས་གཉིས་དེ་ག་རེ་ཟེར་ན་མ་རི་ཡུ་པུལ་ལབ་མཁན་ཅིག་དང་ཨ་ནི་ཝོ་ལུ་ན་ཀ་ལབ་མཁན་དེ་འདྲ་གི་རྒྱལ་ས་གལ་ཆེ་བོ་གཉིས་ཆགས། རྒྱལ་ས་གྲོང་ཁྱེར་གལ་ཆེ་བོ་གཉིས་ཆགས་ཀྱི་རེད་བ། ཨ་ནི་མདང་དགོང་ཨ་ད་དེ་གི་ཡུཀ་རེན་གྱི་ཆུ་ཚོད་8པ་ལ་ཨ་ནི་ད་ལྟ་ར་ཤི་ཡའི་ངོས་ནས་ག་རེ་ད་ར་ཤི་ཡའི་གསར་འགྱུར་ཆེ་ཤོས་ཡ་ད་སི་པུ་ཏིག་ལབ་མཁན་དེ་ལ་ཁོ་ཚོ་ཡིས་སྐད་ཆ་ག་རེ་བཤད་ལབ་ན་འདི་གི་ས་ཆ་གཉིས་དེ་ལ་ད་དམག་རྒྱག་གི་མིན་ལབ། ད་དེ་དུས་ཐུང་ཐུང་རིང་ལ་ད་དེ་དམག་མཚམས་བཞག་ཡིན་ལབ་རེད་བ། ད་འདི་བཞག་གི་རྒྱུ་མཚན་ག་པར་ཐུག་གི་རེད་ཟེར་ན་ད་ལྟ་དེ་གི་གྲོང་ཁྱེར་དེ་གཉིས་ནང་ལ་དཔེ་མི་ཧང་སང་མང་པོ་ཞིག་ལྷག་བསྡད། དེ་ནང་ལ་ད་ཁོང་ཚོ་གང་འདྲ་ཞིག་ལྷག་རེད་ཟེར་དཔེར་ན་ཆ་བཞག་ན་མ་རི་པུལ་ལབ་མཁན་གྱི་གྲོང་ཁྱེར་དེ་རྦད་དེ་ར་ཤི་ཡའི་དམག་མི་ཡིས་མཐའ་བསྐོར་ཡ་ཡིན་ན་ར་ཨ་ནི་དེ་རྦད་དེ་ཞེ་པོ་ཅིག་བཀག་ཡ། ཨ་ནི་དམིགས་བསལ་གྱི་དེ་ནང་ལ་ཡོད་རྒྱུ་གི་ང་ཚོ་གི་མེ་འཁོར་གྱི་ལམ་པ་རེད། ཨ་ནི་དེ་འདྲ་གི་ད་མོ་ཊ་ལམ་པ་མང་པོ་ཞིག་ཁོང་ཚོ་གཏོར་ཡ་དེ་རེད་ཟེར། ཨ་ནི་མི་མང་པོ་ཞིག་རྦད་དེ་ནང་ལྷག་བསྡད་རེད་བ། གྲོང་ཁྱེར་དེ་གཉིས་ནང་ལ་རེད་བ། ཨ་ནི་དམིགས་བསལ་གྱི་དེ་གྲོང་ཁྱེར་ནང་དེ་གཉིས་ཀྱི་མི་མང་པོ་ལ་ད་ཆུ་རེད། ཨ་ནི་གློག་དེ་རེད། དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་ཡོད་སོང་ཙང་ཨ་ནི་ད་ལྟ་ར་ཤི་ཡ་དང་ཡུཀ་རེན་ངོས་ནས་ག་རེ་ད་དམིགས་བསལ་ར་ཤི་ཡ་ལབ་དགོས་རེད། ར་ཤི་ཡའི་ངོས་ནས་ག་རེ་ལབ་རེད་ཟེར་ན་ཨ་ནི་ད་དེའི་ནང་ལ་ཡོད་རྒྱུ་མི་མང་གི་ཆེད་དུ་ཡིན་ན་ར་ཨ་ནི་མི་མང་དེ་ཚོ་ད་དེ་དཀའ་ངལ་དེ་ནས་སྐྱབས་ཡ་གི་ཆེད་དུ་ཨ་ནི་ང་ཚོ་གི་དམག་མཚམས་བཞག་ཡིན་སྐད་ཆ་དེ་བཤད་རེད་མདང་དགོང་རེད་བ། ད་ཡིན་ན་མདང་དགོང་སྐད་ཆ་དེ་བཤད་པ་ཙམ་ནས་གང་ལྟར་ཆུ་ཚོད་ཕྱེད་ཀ་ཡང་མ་འགོར་རྗེས་ལ་ཡང་ར་ཤི་ཡའི་ངོས་ནས་དམག་རྒྱག་འགོ་བཙུགས་ས་རེད། ད་དེ་གི་ས་ཁུལ་དེ་གཉིས་ལ་ཞེ་པོ་ད་ང་ཚོ་བམ་གཡུག་ཡ་ཡིན་ན་ར་ཨ་ནི་གང་ལྟར་དེ་གི་ས་ཁུལ་ནང་ལ་ད་དེ་འདྲ་གི་ད་ང་ཚོ་ཐོག་བརྩེགས་ཁང་ཚན་མང་པོ་ཞིག་གཏོར་ཡ་ཞིག་ཆགས་ཀྱི་ཡོད་རེད་བ། ད་སྤྱིར་བཏང་ད་དེ་ག་རེ་ཟེར་དེ་འདྲའི་ར་ཤི་ཡའི་ངོས་ནས་དེ་གསར་འགྱུར་གལ་ཆེ་ཤོས་སི་པུ་ཏིག་ལབ་མཁན་དེ་ནང་ལ་དེ་སྐད་ཆ་དེ་བཤད་རེད་བ། ང་ཚོ་གི་དེ་དམག་མཚམས་བཞག་གི་ཡིན་ཟེར། ད་གང་ལྟར་ཉི་མ་ཁ་ཤས་ཡིན་ན་རེད། ཡང་མིན་ན་ཆུ་ཚོད་ཁ་ཤས་རིང་དེ་བཞག་གི་ཡིན། དེ་ནང་ལ་ཡོད་རྒྱུ་གི་མི་ཚང་མ་སྐྱབས་ཡ་ཡིན་ན་ར་མི་མང་ཚང་མའི་དཀའ་ངལ་སེལ་ཡའི་ཆེད་དུ་དེ་སྐད་ཆ་དེ་ལབ་རེད་བ། ད་ཡིན་ན་ཆུ་ཚོད་ཕྱེད་ཀ་རྗེས་ལ་ད་དེ་གི་སྐད་ཆ་བཤད་རྒྱུ་དེ་ཁོང་ཚོ་གི་རྦད་དེ་ག་ལབ་ད་དེ་གི་རྩིས་མེད་བཏང་ཤག་རེད་བ། ད་ང་ཚོ་ཨིན་ཇི་སྐད་ནས་བཤད་ན་ceasefire violation ལབ་རེད་བ། ceasefire ལབ་ན་དམག་མཚམས་བཞག་ཡིན་ལབ་མཁན་དེ་ད་དེ་འདྲའི་ཆིངས་ཡིན་ན་དེ་འདྲའི་སྐད་ཆ་བཤད་རྒྱུ་བཤད་རེད། ceasefire ལབ་ན། ceasefire violation ལབ་ན་ཨ་ནི་ད་དེ་གི་ཁོ་ཚོ་ཆིངས་ཡིན་ན་དེ་རྩིས་མེད་བཏང་ལབ་རེད་བ། ད་གང་ལྟར་ག་རེ་ཡིན་ན་མིན་ན་ཨ་ནི་ཆུ་ཚོད་ཕྱེད་ཀ་གི་རྗེས་ལ་དེ་ཡང་རྦད་དེ་ཁོ་ཚོ་གི་རྩིས་མེད་བཏང་བྱས་དམག་རྒྱག་ག་ཅིག་འགོ་བཙུགས་རེད་བ། ཨ་ནི་ད་དེ་གི་གང་ལྟར་རྩིས་མེད་བཏང་གི་འདྲ་བོ་དང་དེ་ཚོ་ཚང་མ་ར་ཤི་ཡའི་ངོས་ནས་སུ་ལ་ཕར་སྐྱོན་བརྗོད་བྱེད་ཀྱི་རེད་ཟེར་ན་ཨ་ནི་ཡུཀ་རེན་དམག་མི་ལ་སྐྱོན་བརྗོད་བྱེད་ཀྱི་རེད། ཡུཀ་རེན་དམག་མི་དེ་ཚོ་གིས་དེ་ཕར་ཏག་ཏག་ཅིག་བྱེད་ཀྱི་མི་འདུག་ཨ་ནི་ཁོ་ཚོ་གིས་མི་མང་ཚང་མ་ཕྱི་ལོགས་ལ་བཏང་གི་མི་འདུག་འདྲ་བོ་དང་ཨ་ནི་རྦད་དེ་ལམ་པ་བཀག་གི་འདུག་འདྲ་བོ་དེ་འདྲ་ཅིག་བཤད་ཀྱི་རེད་བ། ཨ་ནི་ཚུར་ཕྱོགས་དེ་ལ་ཡུཀ་རེན་ངོས་ནས་ག་རེ་ཟེར་ན་ད་ལྟ་དེ་གི་རྩིས་མེད་བཏང་མཁན་དེ་ར་ཤི་ཡ་ཁོ་རང་རེད་ཟེར་དེ་འདྲ་སྐད་ཆ་ཅིག་ད་ལྟའི་ཆ་ལ་བཤད་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་ད་མདང་དགོང་དམག་མཚམས་བཞག་པ་ཡིན་ན་ད་གང་ལྟར་དེ་ཆུ་ཚོད་ཕྱེད་ཀ་ཅིག་ལ་མུ་མཐུད་འཛིང་འདྲ་ཞིག་རེད་བ། ད་དམིགས་བསལ་གྱི་དེ་རིང་ཕར་ད་དེ་གི་ད་ཡུཀ་རེན་གྱི་གྲོང་ཁྱེར་མ་རི་པུལ་དང་ཝོ་ལུ་ནེ་ཀ་ལབ་མཁན་ས་ཁུལ་དེ་ད་མང་པོ་ཞིག་འཛིང་བསྡད་ཀྱི་རེད་བ། མ་རི་པུལ་ལབ་ན་ཝོ་ལུ་ནེ་ཀ་ལབ་མཁན་དེ་ག་པར་རེད་ཟེར་ན་ཡུཀ་རེན་གྱི་ད་འདི་རེད་ཤག་ལྷོ་བྱང་ཕྱོགས་ལྷོ་ཤར་ཕྱོགས་ལ་རེད་ཤག་རེད་བ། དེ་གི་ད་ས་ཁུལ་གང་ནས་བཤད་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ད་ལྟའི་ཆར་ད་ཕར་ད་ཡུཀ་རེན་གྱི་རྒྱལ་ས་མང་པོ་ཞིག་ལ་ཨ་ནི་ར་ཤི་ཡའི་དམག་མི་བཏང་ཡ་དང་ཕར་ཚུར་ད་འཛིང་ཡ་དེ་ཆགས་བསྡད་ཀྱི་རེད་བ། ཨ་ནི་དམིགས་བསལ་གྱི་ད་གང་ལྟར་དེ་རིང་དེ་ལ་ད་ཉི་མ་11་དེ་ཆགས་ཀྱི་ཡོད་རེད་བ། ར་ཤི་ཡ་ངོས་ནས་ཡུཀ་རེན་ལ་དམག་བརྒྱབ་ཀྱི་རེད་བ། ཨ་ནི་ད་ཉི་མ་11་ཞིག་ནང་ལོགས་ལ་ད་གང་ལྟར་ད་ལྟ་ཡུཀ་རེན་གྱི་ས་ཆ་ཚང་མ་ད་ཟ་ཡ་མ་རེད། ཨ་ནི་དམིགས་བསལ་གྱི་རྒྱལ་ས་ཀིབ་ལབ་མཁན་ཟ་ཐུབ་ཡ་མ་རེད་བ། ད་གང་ལྟར་ཉི་མ་ཉི་མ་ལ་ད་ར་ཤི་ཡའི་ངོས་ནས་ཡུཀ་རེན་གྱི་ས་ཆ་མང་པོ་ཞིག་ཟ་ཡ་དེ་ཁོ་ཆགས་འགྲོ་གི་ཡོད་རེད་བ། ཁ་སང་གི་མ་བརྙན་ཐུང་དེ་ལ་ཡིན་པ་ཨ་ནི་ཡུཀ་རེན་གྱི་ས་ཆ་ཡིན་ན་རེད། གྲོང་ཁྱེར་དེ་ཚོ་ཚང་མ་ད་ར་ཤི་ཡའི་འོག་ལ་ཡོད་རེད། ཨ་ནི་དེ་གྲོང་ཁྱེར་དེ་གི་རྗེས་ལ་ད་ར་ཤི་ཡའི་ངོས་ནས་ད་གྲོང་ཁྱེར་གཞན་མ་དེ་ཟ་ཡ་གི་འཆར་གཞི་བཏིང་གི་རེད་ཟེར་གི་ལབ་ཡིན་པ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་དེ་རིང་བར་དུ་ཉི་མ་11་དེ་ཆགས་ཡོད་རེད། ཉི་མ་11་ནང་ལོགས་ཨ་ནི་ཡུཀ་རེན་གྱི་ས་ཆ་ག་ལ་གང་འཚམ་ཞིག་ར་ཤི་ཡས་ཟ་ཡ་རེད་ཆགས་འགྲོ་ཡོད་རེད་བ། ཨ་ནི་དམིགས་བསལ་ད་ལྟའི་ཆ་ལ་ད་ར་ཤི་ཡའི་དམག་མི་གལ་ཆེ་ཤོས་དེ་ད་ཡུཀ་རེན་གྱི་རྒྱལ་ས་ཀིབ་ལབ་མཁན་དེ་ལ་འཛུལ་བའི་ཐབས་ཤེས་བྱེད་ཀྱི་རེད་བ། ད་ད་ལྟའི་ཆ་ལ་ཁ་ཤས་ག་ལབ་འདུག་ཟེར་ན་ཨ་ནི་དཔེ་ར་ཤི་ཡའི་དམག་མི་དཔེ་ཉེ་བོ་སླེབས་ཤག་ལབ། ཡུཀ་རེན་གྱི་རྒྱལ་ས་ཀིབ་ལབ་མཁན་གྱི་དཔེ་དེ་ཀི་ལོ་མི་ཊར་20་ཙམ་གྱི་མཚམས་ལ་ད་སླེབས་ཤག་ཟེར་དེ་འདྲའི་སྐད་ཆ་ཅིག་བཤད་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་གང་ལྟར་ཕར་འཛིང་བསྡད་དང་དེ་འདྲའི་གནད་འགག་ཅིག་རེད་ཤག་རེད་བ། ཨ་ནི་ད་ལྟ་དེ་གི་ཡུཀ་རེན་གྱི་ད་དེ་གི་ལ་ཏི་མི་སྲིད་འཛིན་ལབ་དགོས་རེད་བ། ཝོ་ལུབ་ཁ་ད་དེ་ཛེ་ལན་སི་ཀི་གིས་ག་རེ་ལབ་འདུག་ལབ་ན་ཨ་ནི་རྦད་དེ་ང་ཚོ་ཡུཀ་རེན་དེ་ཡར་ལངས་ཀྱི་ཡིན་ཟེར་བ། ང་ཚོ་ཡུཀ་རེན་ངོས་ནས་རྦད་དེ་རྩ་བ་ཉིད་ནས་ར་ཤི་ཡ་ལ་མགོ་སྒུར་གྱི་མིན། ཨ་ནི་དེའི་སྐབས་སུ་ཁོ་གིས་དེ་འདྲ་ད་ང་ཚོ་ག་རེ་ཟ། ཡུ་རོབ་དང་དེ་ཚོ་གི་མི་མང་དེ་ཚོ་ལ་ཁོས་གཏམ་བཤད་ཅིག་བྱས་རེད་བ། ཨ་ནི་ཁོས་དེ་དང་ལབ་ཀྱི་རེད་ད། ང་ཚོ་ཡུཀ་རེན་ཡར་མ་ལངས་པ་ཡིན་ན་ཨ་ནི་ཁྱེད་ཚོ་ཡུ་རོབ་ལངས་ཐུབ་ཀྱི་མ་རེད་ལབ་རེད། ད་རྡོག་རྡོག་སྐད་ཆ་ག་རེ་བཤད་ཡིན་ལབ་ཟེར་ཨ་ནི་ཡུཀ་རེན་ལབ་མཁན་ཅིག་ར་ཤི་ཡ་ཟ་ཡ་དང་དེ་མ་རྦད་དེ་ད་གང་ལྟར་ར་ཤི་ཡ་ལ་ཤོར་བ་ཡིན་ན་ད་དེ་ཡུ་རོབ་ཚང་མ་ར་ཤི་ཡ་ལ་ཤོར་རྒྱུ་རོ་རེད་ཁོས་སྐད་ཆ་དེ་འདྲ་བཤད་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཡུཀ་རེན་གྱི་ངོས་ནས་ད་ག་ལོར་ད་མི་མང་ཡིན་ནའང་རེད། ཨ་ནི་དེ་འདྲའི་ད་སྒང་ལ་དེ་ཉིད་འགོ་ཁྲིད་ཚང་མ་གི་ད་སེམས་ཤུགས་དེ་འདྲ་ཧང་སང་ཡ་རེད་ཤག་རེད་བ། ཨ་ནི་དམིགས་བསལ་ད་ལྟའི་ཆ་ལ་འདི་ཡུཀ་རེན་གྱི་དེ་འདྲ་ཕྱི་སྲིད་བློན་ཆེན་དེ་གིས་ཨ་ནི་དེ་རྒྱ་གར་གྱི་དེ་འདྲ་དེ་གི་སྲིད་བློན་མོ་དི་ལ་རེ་བ་ཞེ་པོ་རྒྱག་གི་འདུག་ཨ་ནི་སྲིད་བློན་མོ་དི་ངོས་ནས་རྦད་དེ་པུ་ཏིན་ལ་དེ་སྐད་ཆ་བཤད་རོགས་བྱེད་ཟེར། ད་དེ་དམག་མཚམས་བཞག་ཡ་ཡིན་ན་རེད། ཨ་ནི་དེ་དམག་དེ་བརྒྱབ་རྗེས་ཕྱོགས་གང་སུ་གང་ཞིག་ལ་ཕན་ཐོགས་ཀྱི་མ་རེད། ཨ་ནི་དེ་དམག་དེ་མི་ཚང་མ་ལ་གནོད་སྐྱེལ་ཡ་ཅིག་མ་གཏོགས་དེ་འདྲ་ཞིག་ཡོད་མ་རེད་ཟེར་དེ་འདྲ་ལབ་རོགས་བྱེད་ཟེར་ལབ་ཀྱི་འདུག་རེད་བ། ད་ད་ལྟ་རྒྱ་གར་གྱི་སྲིད་བློན་མོ་དི་གིས་ད་ལྟ་པུ་ཏིན་མཉམ་དུ་ཐེངས་མ་གཉིས་ཙམ་ཞིག་ཐུག་ཡོད་རེད་བ། ད་ཡིན་ན་དེ་ཐུག་པ་ལ་བརྟེན་བྱས་དེ་དཔེ་དཀའ་ངལ་དེ་སེལ་འགྲོ་དང་དེ་འདྲ་གི་རྣམ་འགྱུར་ཞིག་གང་བསྟན་རྒྱུ་མི་འདུག་རེད་བ། ཨ་ནི་ད་དེ་རིང་དུ་བ་སྒོ་ནས་དེ་འདྲ་རེ་བ་ཞིག་རྒྱག་གི་འདུག་ད་སྒོ་ནས་ཡང་ཐུག་གི་ཡོད་དང་མེད་ལབ་ཡ་དེ་ང་ཚོ་ལྟ་ཡ་ཅིག་ཆགས་ཀྱི་ཡོད། ད་ལྟའི་ཆར་དམིགས་བསལ་གྱི་རྒྱ་གར་དེ་ཞེ་པོ་ཉེན་ཁ་ཡོད་རེད་པས། ད་རྒྱ་གར་གྱི་སློབ་ཕྲུག་མང་པོ་ཞིག་ད་ལྟ་ཡུཀ་རེན་དེ་ཚོ་ལྷག་བསྡད་ཡོད་འདུག་བ། ཡུཀ་རེན་གྱི་རྒྱལ་ས་དམིགས་བསལ་ཀལ་དིབ་ལབ་མཁན་དེ་རྒྱལ་ས་ནང་ལ་རེད་བ། ཨ་ནི་དེ་མཉམ་དུ་ཁ་སང་རང་དེ་རེད་རྒྱ་གར་གྱི་དེ་རེད། ཁེ་ན་ཌ་གི་བུ་ཕྲུག་ཅིག་ག་ས་ལ་སློབ་ཕྲུག་ཅིག་ཕེབས། ད་གྲོངས་རེད་བ། ད་གང་ལྟར་ཁོ་གཉིས་བར་ལ་ཡུཀ་རེན་དང་ར་ཤི་ཡའི་དམག་མི་གཉིས་འཛིང་སྐབས་སུ་དེ་འདྲ་གི་དཀའ་ངལ་ཅིག་ལ་བརྟེན་བྱས་གྲོངས་རེད་བ། དེ་འདྲ་སོང་ཙང་ད་ལྟའི་ཆ་ལ་རྒྱ་གར་ཡིན་ན་ད་མུ་མཐུད་ཕ་ནས་ཡུཀ་རེན་གྱི་ནང་ལ་ཡོད་རྒྱུ་གི་རྒྱ་གར་སློབ་ཕྲུག་ཚུར་ལེན་གྱི་ད་ལྟའི་ཆ་ལ་ད་དེ་རིང་དུ་བྱེད་བསྡད་ཀྱི་རེད་བ། ཁོང་ཚོ་གི་ད་དེ་གི་རྒྱ་གར་ངོས་ནས་གང་ག་མི་ཤན་ལབ་མཁན་གྱི་དེ་འདྲ་ད། ཁ་ལ་ང་ཚོ་གི་པྲོ་ཇེཀ་ཡིན་ན་དེ་འདྲའི་གལ་ཆེ་བོ་ཞིག་བཏིང་རྗེས་ཨ་ནི་རྒྱ་གར་སློབ་ཕྲུག་ཚང་མ་ཚུར་ལེན་ནས་ཐབས་ཤེས་བྱེད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་ད་རྒྱ་གར་གྱི་སྲིད་བློན་མོ་དི་ལ་རེ་བ་ཤུགས་ཆེ་བོ་ཞིག་རྒྱག་གི་འདུག་ད་དེ་རྒྱག་གི་རྒྱུ་མཚན་དེ་ང་ཚོ་ཧ་གོ་ཡི་རེད་བ། རྒྱ་གར་དང་ར་ཤི་ཡ་གཉིས་དེ་ག་ལ་གང་འཚམ་འབྲེལ་བ་ཡག་པོ་ཅིག་ཡོད་རེད། ཨ་ནི་དམིགས་བསལ་གྱི་རྒྱ་གར་གྱི་སྲིད་བློན་མོ་དི་དང་ཨ་ནི་ད་ལྟ་དེ་གི་ར་ཤི་ཡའི་སྲིད་འཛིན་པུ་ཏིན་གཉིས་དེ་དཔེ་འཆམ་པོ་ཞེ་པོ་ཡིན་ན་རེད། ད་ཁོ་གཉིས་མི་སྒེར་གང་ཞིག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་མོ་དི་གིས་བྱས་ཨ་ནི་རེ་བ་ཅིག་རྒྱག་གི་འདུག་དེ་ཡིན་ན་ད་དེ་གལ་ཅིག་བྱེད་ཐུབ་ཀྱི་མེད་དེ་ང་ཚོ་ད་རྗེས་ལ་ལྟ་ཡ་ཆགས་ཀྱི་རེད་བ། དེ་བྱས་ཨ་ནི་དེ་མཉམ་དུ་ད་ཁ་སང་གཟའ་པ་སངས་ད་ག་རང་ལ་ཡང་དེ་འདྲ་ཅིག་ཚོགས་པ་རེད། ང་ཚོ་གི་མཉམ་འབྲེལ་རྒྱལ་ཚོགས་ནང་ཚོགས་འདུ་གལ་ཆེ་བོ་ཅིག་ཚོགས་པ་རེད་བ། ཨ་ནི་འདི་གི་ཚོགས་འདུ་ཚོགས་ཀྱི་རྒྱུ་མཚན་གཙོ་བོ་དེ་ག་རེ་སྐོར་ལ་ཚོགས་རེད་ཟེར་ན། ཨ་ནི་ཁ་སང་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་གྱི་དེ་འདྲའི་ད་ང་ཚོ་གི་རྡུལ་ཕྲན་མཚོན་ཆ་གི་བཟོ་གྲྭ་གལ་ཆེ་ཤོས་དེ་གཉིས་ཟ་ལ་ཡིན་པ་ཕེ། ཨ་ནི་དེ་ཟ་ཡ་དེ་ཟ་ཡ་ཙམ་ཞིག་མ་རེད། ཨ་ནི་དེ་ལ་ར་ཤི་ཡའི་ངོས་ནས་ད་ཕེ་བམ་གཡུག་ཡ་དང་འདྲ་མ་འདྲ་མང་པོ་བྱེད་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་ཕེ་ཁ་སང་མཉམ་འབྲེལ་རྒྱལ་ཚོགས་ནང་ཚོགས་ཀྱི་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། ད་དེ་ར་ཤི་ཡ་གཉིས་རྩ་བ་ཉིད་འགྲིག་ཡ་མ་རེད་ལ་རེད་བ། ག་རེ་ལབ་ན་ཨ་ནི་གལ་སྲིད་རྡུལ་ཕྲན་མཚོན་ཆ་དེ་འདྲ་ག་རེ་ད་རྡུལ་ཕྲན་གྱི་རྫས་དང་འབྲེལ་བ་གྱི་བཟོ་གྲྭ་དེ་ཚོ་ལ་ཅིག་ཕེ་བམ་འཐོར་ཡ་འདྲ་བོ་དང་དེ་འདྲ་ཅིག་ཆགས་པ་ན་ཨ་ནི་འདི་གི་བཟོ་གྲྭ་དེ་ཅིག་འཐོར་ཡ་ན་ཡུ་རོབ་ཚང་མ་ཉེན་ཁ་རེད་ལ། ད་དེ་དཔེ་ཞེད་སྣང་ཚ་པོ་ཡོད་བ། ད་དེ་རྡུལ་ཕྲན་གྱི་རྫས་དེ་ཅིག་འཐོར་ཡ་དང་ཨ་ནི་ཕེ་མི་གི་ནད་ཡམས་སླེབས་ཡ་ཡིན་ནའང་རེད། ཨ་ནི་ད་གང་ལྟར་དཀའ་ངལ་ཤུགས་ཆེ་བོ་ཞིག་སྤྲད་པ་སོང་ཙང་ཨ་ནི་དེའི་སྒང་ལ་སྐྱོན་བརྗོད་དྲག་པོ་ཞེ་པོ་ཞིག་ཁ་སང་བྱེད་བསྡད་འདུག་རེད་བ། ད་དེ་གི་མཉམ་འབྲེལ་རྒྱལ་ཚོགས་ནང་རེད་བ། ཨ་ནི་ར་ཤི་ཡའི་ངོས་ནས་ད་ལྟ་དེ་གང་ལྟར་དེ་ཚོ་ཚང་མ་བཟོ་མཁན་དང་ཨ་ནི་སྐྱོན་བརྗོད་དེ་ཚོ་ཚང་མ་རྫུན་མ་རེད། དེ་ཚོ་ཚང་མ་ཨ་རི་དང་ཡུ་རོབ་ཀྱིས་བཟོས་རྒྱུ་རེད་སྐད་ཆ་ཅིག་བཤད་བསྡད་འདུག་རེད་བ། ད་ཡིན་ནའང་ཁ་སང་མཉམ་འབྲེལ་རྒྱལ་ཚོགས་ནང་ཡོད་རྒྱུ་གི་དེ་འདྲ་ཡུཀ་རེན་གྱི་སྐུ་ཚབ་དེ་གིས་ཨ་ནི་ར་ཤི་ཡའི་སྐུ་ཚབ་དེ་ལ་དཔེ་སྐྱོན་བརྗོད་ཐད་ཀར་བྱས་འདུག་རེད་བ། ད་ར་ཤི་ཡ་ལ་ནི་ར་ཤི་ཡའི་སྐུ་ཚབ་ད་ལྟ་ཁ་ས་དེ་མཉམ་འབྲེལ་རྒྱལ་ཚོགས་ནང་ཡོད་རྒྱུ་དེ་རྫུན་མ་བཤད་འདུག་ཨ་ནི་རྫུན་མ་བཤད་དེ་ང་ཧང་གང་ཡིན་གསལ་ང་ཡང་མི་འདུག་ལབ་རེད། ཁོ་ཚོ་རྟག་པར་དེ་འདྲ་བཤད་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལྟའི་ཆ་ལ་ད་ལྟ་དེ་གི་ཡུཀ་རེན་གྱི་ད་ཕེ་ང་ཚོ་གི་རྡུལ་ཕྲན་མཚོན་ཆ་གི་དེ་འདྲའི་བཟོ་གྲྭ་ཆེ་ཤོས་ཤིག་ཁོ་ཚོ་ཟིན་བསྡད་རེད་བ། ད་དེ་རྡུལ་ཕྲན་མཚོན་ཆ་བཟོ་ས་མ་རེད། ད་དེ་ག་རེ་ཟེར་ན་རྡུལ་ཕྲན་གྱི་རྫས་འགྱུར་དེ་དང་འདྲེས་བྱས་ཨ་ནི་གློག་བཏང་ཡ་ཡིན་ནའང་རེད། ཨ་ནི་སྤྱིར་བཏང་གི་ང་ཚོ་པ་ཝར་དང་ཨེ་ནར་ཇི་མང་པོ་བཏང་ཡ་ཞིག་དེ་བྱེད་ཀྱི་ལས་ཀ་དཔེ་ཤུགས་ཆེ་བོ་ཞིག་རེད། འོ་དེ་ད་ར་ཤི་ཡ་ལ་ཟ་ཡ་དེ་དཔེ་ཉེན་ཁ་རེད་ལ། ཨ་ནི་གལ་སྲིད་དེ་འདྲ་གི་ཞེད་སྣང་ཚ་པོ་ཞིག་འཐོར་བ་ཡིན་ན་ཨ་ནི་ད་ཡུཀ་རེན་བཞག་ཞིག་ཡུ་རོབ་ཁྱོན་ཡོངས་ཁོ་རང་ཉེན་ཁ་རེད་ཟེར། ད་ལྟའི་ཆ་ལ་དེ་སྐད་ཆ་ཤུགས་ཆེ་བོ་ཞིག་སླེབས་བསྡད་འདུག་རེད་བ། ཨ་ནི་དེ་མཉམ་དུ་ད་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་ཁ་སང་ར་ཤི་ཡའི་གྲོས་ཚོགས་ནང་ལ་དེ་འདྲ་གི་ད་ར་ཤི་ཡའི་དེ་ག་རེ་ཟེར་ང་ཚོ་གི་གྲོས་ཚོགས་འཐུས་མི་བུ་མོ་ཅིག་གིས་སྐད་ཆ་བཤད་ཀྱི་ཡོད། ད་དེ་གང་ལྟར་ག་རེ་ཟེར་དེ་ད་ར་ཤི་ཡའི་དམག་མི་ད་ཡུཀ་རེན་ནང་བཏང་རྒྱུ་དེ་ད་དེ་འགྲིག་མེད་པའི་རྣམ་འགྱུར་ཞིག་བསྟན་གྱི་ཡོད་རེད། མོ་ཡིས་མོ་ཡིས་སྐད་ཆ་ག་རེ་བཤད་རེད་ཟེར་ན་ཨ་ནི་དཔེ་དེ་དཔེར་བརྗོད་བསྟན་གྱི་ཡོད་རེད། ད་མོས་དཔེར་བརྗོད་ག་རེ་སྤྲད་རེད་ཟེར་ན་ཨ་ནི་གལ་སྲིད་ཡུཀ་རེན་གྱི་ས་ཁུལ་ཅིག་ལ་ནི་ར་ཤི་ཡའི་དམག་མི་100་བཏང་ལ། ད་དེ་ཕའི་ཁོ་དམིགས་ཡུལ་ཡིན་ན་རེད། ཨ་ནི་དེ་ཅིག་ད་གྲུབ་པའི་ཞིག་དམག་མི་100་བཏང་ལ་རེད། དེའི་ནང་ནས་དམག་མི་བཞི་མ་གཏོགས་ཚང་མ་ཤི་ཤག་ལ། ད་ལྷག་མི་འདུག་ལ། ད་རྡོག་རྡོག་ར་ཤི་ཡའི་དམག་མི་ཞེ་པོ་ཤི་ཡོད། ད་རྣམ་འགྱུར་ཤུགས་ཆེ་བོ་ཞིག་མོ་བསྟན་གྱི་རེད་བ། ད་ཡིན་ན་མོ་ཡི་བསྟན་རྒྱུ་འདི་ལ་ད་ར་ཤི་ཡའི་གྲོས་ཚོགས་ནང་ལ་ད་པུ་ཏིན་དང་ད་ཁོ་འབྲེལ་བ་ཡོད་རྒྱུ་མང་པོ་ཞིག་དེ་གས་ལན་ཞིག་བརྒྱབ་མི་འདུག་རེད་བ། ད་གང་ལྟར་ག་རེ་ཡིན་ན་མ་ན་ད་ལྟའི་ཆ་ལ། ཕའི་ང་ཚོ་གི་ད་མཁས་དབང་དེ་ཚོའི་ལྟ་སྟངས་རེད། ཨ་ནི་གསར་འགྱུར་ཆེ་ཁག་མང་པོ་ཞིག་བསྟན་སྟངས་དང་ཨ་ནི་གང་ལྟར་ང་ཚོ་ཡི་ད་དམག་ཁོ་རང་གི་ད་འགྲོ་སྟངས་དེ་ལ་ལྟ་བ་ཡིན་ན་ཨ་ནི་ར་ཤི་ཡ་ག་ལ་གང་འཚམ་ཅིག་ཕའི་ད་དམག་མི་དེ་ཚོ་ཤི་ཡས་ཡིན་ན་རེད། ཨ་ནི་གང་ལྟར་གཏོར་སྐྱོན་ག་ལ་གང་ཅི་ཐེབས་ཡོད་པ་དེ་ཁོ་གསལ་པོ་གསལ་རྐྱང་ཆགས་འགྲོ་ཡི་འདུག་རེད་བ། དེ་ག་རེ་ཟེར་ན་དང་པོ་དེ་ལ་ར་ཤི་ཡའི་དམག་མི་ཕ་ནས་ཚུར་འཛུལ་ཡོང་མཁན་དེ་ཚོ་རྦད་དེ་དེ་འདྲ་གི་ད་གཙང་མ་གཙང་རྐྱང་ཅིག་མགོ་ཚོས་ཀྱི་ཡོད་མ་རེད། ཨ་ནི་དེ་འདྲ་སེམས་ཤུགས་ཤུགས་ཆེ་བོ་ཡོད་རྒྱུ་དེ་འདྲ་ཁག་པོ་ཆགས་ཡི་འདུག་བ། ད་དེ་ད་ཁོ་ང་ཚོ་འགྲོ་སྟངས་ཅིག་ལ་ལྟ་བ་ན་རེད་བ། ཨ་ནི་དེ་མཉམ་དུ་ཕའི་སླེབས་སྐབས་སུ་ཨ་ནི་མཚོན་ཆ་དེ་ཚོ་རྫོགས་འགྲོ་ཡ་དང་ཨ་ནི་དེ་འདྲ་གི་དཀའ་ངལ་ཅིག་100%་འཕྲད་ཤག་རེད་བ། ཨ་ནི་དེ་ལས་དང་ཞེད་སྣང་ཚ་ད་ང་ཚོ་ག་རེ་བྱེད་འདུག་ཟེར། ཨ་ནི་ཕར་ཕྱོགས་དེ་ལ་བཀག་ཉར་ཡོད་རེད། ཡུཀ་རེན་གྱི་དམག་མི་དེ་ཚོ་ཁོང་ཚོ་དཔེ་ཞེད་སྣང་ཚ་པོ་འདུག་བ། ཁོང་ཚོ་ག་ལ་འོང་དང་པོ་དེ་ལ་གལ་ཆེ་ཤོས་དེ་སེམས་ཤུགས། ད་ཨིན་ཇི་སྐད་བཤད་ན་མོ་རལ་ལབ་ཀྱི་རེད་བ། སེམས་ཤུགས་དཔེ་ཆེ་བོ་འདུག་བ། ད་སོ་སོ་རྒྱལ་ཁབ་ཆེད་དུ་ཤི་དགོས་ག་རེ་བྱེད་དགོས་བྱུང་ན་ཁོ་བྱེད་ཀྱི་ལབ་མཁན་དེ་རེད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་ཤུགས་ཆེ་བོ་ཞིག་བཀག་གི་ཡོད་སོང་ཙང་ཨ་ནི་ར་ཤི་ཡའི་དམག་མི་དེ་ཉམ་ང་ཆགས་བསྡད་ཤག་རེད་བ། ག་རེ་ཟེར་ན་དམག་ལབ་མཁན་དེ་ལ་གལ་ཆེ་ཤོས་འདི་རེད། ད་ང་ཚོ་ཨིན་ཇི་སྐད་ནས་བཤད་ན་མོ་རལ་ལབ་མཁན་དེ་རེད། མོ་རལ་ལབ་ན་མི་གི་སེམས་ཤུགས་ཡིན་ན་རེད། མི་གི་ངར་ཤུགས་དེ། ངར་ཤུགས་དེ་མེད་པ་ཡིན་ན་ཨ་ནི་དམག་ཕའི་མཚོན་ཆ་ཡག་པོ་ག་ཚོད་ན་དམག་ཤོར་ཡས་ཀྱི་ཉེན་ཁ་ཞེ་པོ་ཡོད་ལ་རེད་བ། ད་ལྟའི་ཆ་ལ་ར་ཤི་ཡ་དང་ཡུཀ་རེན་གྱི་དམག་མི་གཉིས་ངར་ཤུགས་དེ་བསྡུར་ན་རྦད་ཡུཀ་རེན་དམག་མི་ངར་ཤུགས་ཆེ་ཁོ་འཐེན་དེ་འདུག་རེད་བ། ར་ཤི་ཡའི་དམག་མི་དེ་ག་རེ་ཟེར་ན་ཁ་ཤས་ད་དམག་རྒྱག་ག་ཡོང་མགོ་ཚོས་རེད། ཁ་ཤས་དེ་མགོ་མ་ཚོས་རྒྱུ་རེད་དེ་འདུག་བ། ཁ་སང་དེ་ར་ཤི་ཡའི་དམག་མི་དེ་འདྲ་ཡུཀ་རེན་གྱི་གཟིམ་སྐྱོ་དེ་ཚོ་ཁོ་ཚོ་བཅར་འདྲི་བྱེད་ཀྱི་འདུག་བ། ཨ་ནི་ཁོ་ཚོ་ལབ་ཀྱི་འདུག་བ། ང་ཚོ་མགོ་སྐོར་ན་ཚིག་མ་སོང་ལབ་རེད་ད། ང་ཚོ་ཁ་སང་དང་པོ་ཡོང་སྐབས་སུ་ཡུཀ་རེན་གྱི་ས་མཚམས་ལ་དམག་སྦྱོང་བྱེད་ག་སླེབས་ཡིན་ལབ་རེད་ད། མཐའ་མ་དེ་ལ་ཡུཀ་རེན་ནང་ལ་འཛུལ་ལབ་སྐབས་སུ་ཨ་ནི་ང་ཚོ་དམག་དཔོན་དེ་ཚོ་ལ་སྐད་ཆ་དྲིས་ཡིན་ལབ་རེད། ག་རེ་བྱས་ནས་འཛུལ་ཡིན་ལབ་སྐད་ཆ་དྲིས་སྐབས་སུ་ཁོ་ཚོ་གིས་དེ་བཤད་དགོས་རང་མི་འདུག་ཟེར། དེ་འདྲ་གི་ད་གང་ལྟར་དཀའ་ངལ་ཅིག་ཡོད་པ་100%་རེད་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལྟའི་ཆ་ལ་ཕ་གིའི་ར་ཤི་ཡའི་ངོས་ནས་ཞེ་པོ་ཅིག་ད་གང་ལྟར་དམག་དེ་ཤོར་འགྲོ་ཡ་ཡིན་ན་ར་ཨ་ནི་དེ་འདྲ་གི་དཀའ་ངལ་ཅིག་འཕྲད་ཡོད་དེ་ཁོ་100%་རེད་ཤག་རེད་བ། ད་ཡིན་ན་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་ག་རེ་ལབ་ཟེར་ན། ཨ་ནི་ད་ལྟ་ར་ཤི་ཡའི་དམག་མི་ཡུཀ་རེན་བཏང་ཡ་དེ་ད་རུང་ཡང་རྦད་དེ་འཆར་གཞི་དང་བསྟུན་བྱས་འགྲོ་གི་ཡོད་ལ། འཆར་གཞི་དང་བསྟུན་བྱས་རྡོག་རྡོག་ཁ་སང་དང་པོ་དམག་རྒྱག་སྐབས་སུ་པུ་ཏིན་གྱིས་འཆར་གཞི་ཅིག་བཏིང་ཡོད་རེད། འོ་དེ་དང་གཞི་བཞག་བྱས་ཨ་ནི་ཁོ་ཚོ་འགྲོ་བསྡད་ཀྱི་ཡོད་སྐད་ཆ་དེ་བཤད་ཀྱི་རེད་བ། ད་རྡོག་རྡོག་ད་རུང་ཡང་མཚམས་གས་བཞག་མི་འདུག་ད་རུང་ཡང་མུ་མཐུད་ཕར་འགྲོ་བསྡད་ཆགས་བསྡད་འདུག་རེད་བ། ཨ་ནི་དེ་མཉམ་དུ་ད་དེ་རིང་གལ་ཆེ་བོ་ཅིག་ག་རེ་ཆགས་རེད་ཟེར་ན། ད་ལྟ་ཨི་ཟི་རལ་ཡོད་རེད་བ། ཨི་ཟི་རལ་གྱི་དེ་འདྲ་གི་ད་སྲིད་བློན་ད་ལྟ་ནབ་ཏལ་བེ་ནེད་ལབ་མཁན་དེ་དང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གཉིས་ཐུག་བྱས་ད་སྐད་ཆ་ཞིག་བཤད་ཡོད། ཁོ་གཉིས་བར་ལ་གྲོས་མོལ་རེད་བ། ད་ཨི་ཟི་རལ་ངོས་ནས་ཁ་སང་སྔོན་མ་རང་ད་ལྟ་ཡུཀ་རེན་དང་ཨ་ནི་ར་ཤི་ཡ་གཉིས་ལ་དེ་འདྲ་གི་བར་འདུམ་བརྒྱབ་བྱས་ཨ་ནི་ཁོ་གཉིས་ལ་སྐད་ཆ་བཤད་ཀྱི་དེ་ལམ་པ་ཞིག་ཁ་སང་བྱས་ཟེར་རེད་བ། ད་ཡིན་ན་གལ་བྱུང་ཡོད་མ་རེད་བ། ད་ཡིན་ན་དེ་རིང་ཡང་ཁོ་ཚོ་འགོ་ནས་དེ་འདྲ་གི་ད་སྐད་ཆ་ཅིག་བཤད་འདྲ་བོ་ཅིག་ཆགས་འགྲོ་ཡི་འདུག་བ། ད་གང་ལྟར་འདི་དཀའ་ངལ་དེ་སེལ་བྱེད་འདུག་རེད་བ། ད་ཡིན་ན་འདི་དཀའ་ངལ་དེ་སེལ་གྱི་ཡོད་དང་མེད་དེ་ད་ལྟ་གལ་གསལ་བོ་གལ་དེ་མི་འདུག་ད་ང་ཚོ་ཅིག་ལ་ལྟ་ཡ་རེད་བ། ཨ་ནི་དེ་མཉམ་དུ་ད་ད་ལྟའི་ཆ་ལ་ད་དེ་གནས་ཚུལ་དེ་མ་སོང་ན་ཡང་གསར་བ་ཞིག་ག་རེ་སླེབས་ཀྱི་རེད་ཟེར་ན། ད་དྲ་རྒྱ་གི་དེ་འདྲ་གི་དམག་འདྲ་བོ་ཞིག་སླེབས་ཀྱི་ཡོད་རེད། ད་དེ་ལ་ང་ཚོ་information war ལབ་ཀྱི་རེད། ཨིན་ཇི་སྐད་ནས་ཞུ་རེད་བ། ད་དེ་ག་རེ་ཟེར་ན། ར་ཤི་ཡའི་ནང་ལ་ད་ལྟ་ང་ཚོ་གི་ད་དྲ་རྒྱ་གི་དེ་འདྲ་སྡིངས་ཆ་ཆེ་ཤོས་ངོ་དེབ་དང་ཊུའི་ཊར་བེན་བྱེད་ཡིན་ལབ་རེད། ད་ར་ཤི་ཡའི་ནང་ལ། དེ་ག་རེ་ཟེར་ན་ངོ་དེབ་དང་ཊུའི་ཊར་ལབ་མཁན་དེ་ཚོས་ར་ཤི་ཡ་ལ་གང་ལྟར་ག་ལབ་ད་ར་ཤི་ཡའི་དེ་འདྲ་གི་ད་ང་ཚོ་གི་གསར་འགྱུར་ཆེ་ཁག་དེ་ཚོ་ལ་མཐོང་ཆུང་བྱེད་ཡ་ཡིན་ན་ར། ཨ་ནི་དེ་ཚོ་གི་རྦད་གནས་ཚུལ་རྫུན་མ་ཞེ་པོ་བཀྲམ་གི་འདུག་འོ་དེ་འདྲ་སོང་ཙང་ཨ་ནི་ཊུའི་ཊར་དང་དེ་ཚོ་ཚང་མ་ཁོ་ཚོ་ཕར་བེན་བྱེད་ཡིན་ད་སྐད་ཆ་བཤད་འདུག་རེད་བ། ད་ར་ཤི་ཡའི་ནང་ལ་རེད་བ། ཨ་ནི་དེ་མཉམ་དུ་ད་ར་ཤི་ཡའི་ངོས་ནས་ཁྲིམས་ཅིག་ཟེར། ཁྲིམས་ག་རེ་ཟེར་ལབ་ན། ཨ་ནི་སུ་ཞིག་གིས་གནས་ཚུལ་རྫུན་མ་བཀྲམ་ཡ། ཨ་ནི་སུ་ཞིག་གིས་དེ་འདྲ་གི་ད་འདྲ་མ་འདྲ་བཤད་པ་ཡིན་ན་ཨ་ནི་ལོ་15་ཁོ་ནས་བཙོན་ཁང་བླུག་གི་ཡིན་ལབ་རེད། ད་གནས་ཚུལ་རྫུན་མ་ག་རེ་ལབ་ཀྱི་རེད་བ། ད་གནས་ཚུལ་རྫུན་མ་དེ་ག་རེ་ལབ་ཟེར། ཨ་ནི་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ད་ཡུཀ་རེན་ལ་དམག་རྒྱག་པ་དེ་འགྲིག་མ་སོང་ན་ཉེ་ར། ཨ་ནི་དེ་རྩ་བ་ཉིད་ནས་རྦད་དེ་ག་ལབ་ད་ཁྲིམས་དང་མཐུན་མ་སོང་། དེ་ད་དེ་ནོར་ཤག་དེ་འདྲ་ལབ་མཁན་སུ་ཞིག་ཡོད་པ་ཡིན་ན་ཨ་ནི་དེ་བཙོན་ཁང་བླུག་གི་ཡིན་སྐད་ཆ་དེ་བཤད་ཀྱི་རེད་བ། ད་དེ་ག་རེ་ཟེར་ན། ཨ་ནི་ད་ལྟའི་ཆ་ལ་དམག་དེ་ད་ར་ཤི་ཡའི་ངོས་ནས་རྒྱག་ཡོང་གི་རེད། ཕར་ད་ག་ལབ་ད་ར་ཤི་ཡའི་ཐོབ་ཐང་རེད་ཤོར་ན་རེད་བ། གང་ལྟར་དམག་དེ་རྒྱག་གི་རེད་བ། ད་ར་ཤི་ཡ་ལ་དཀའ་ངལ་དེ་ག་རེ་ཟེར་ན། ད་ལྟའི་ཆ་ལ་འཛམ་གླིང་མི་མང་མང་པོ་ཞིག་ཡུཀ་རེན་ལ་རྒྱབ་སྐྱོར་ཞེ་པོ་བྱེད་ཀྱི་ཡོད་རེད། ད་ར་ཤི་ཡའི་སྲིད་འཛིན་རྩ་བ་ཉིད་འགྲིག་མ་སོང་། ཨ་ནི་ར་ཤི་ཡའི་བྱེད་སྟངས་དེ་རྩ་བ་ཉིད་འགྲིག་མ་སོང་ཟེར། ཨ་ནི་དེ་ལས་དང་གལ་ཆེ་ཤོས་དེ་ར་ཤི་ཡ་ཁོ་རང་ནང་ལ་མི་མང་གི་རྒྱབ་སྐྱོར་ཤུགས་ཆེ་བོ་ཞེ་པོ་ཞིག་ག་རེ་ཟེར་དེ་ངོ་རྒོལ་ཤུགས་ཆེ་བོ་ཞེ་པོ་བྱེད་ཀྱི་ཡོད་རེད། ད་དེ་གི་པུ་ཏིན་གྱི་བྱེད་སྟངས་དེ་ལ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་པུ་ཏིན་གྱིས་ག་རེ་ཟེར་ན། ད་དེ་ཚོ་ཚང་མ་བཀག་ཡའི་ཐབས་ཤེས་བྱེད་ཀྱི་ཡོད་རེད། ད་གསར་འགྱུར་ཆེ་ཁག་ཡིན་ན་ར། ཨ་ནི་དེ་འདྲའི་དམིགས་བསལ་གྱི་དཔེར་ན་ཆ་བཞག་ན་ཊུའི་ཊར་དང་ཕེ་སི་བུག་གཅིག་པུ་མ་ཡིན་པ། ཨ་ནི་ང་ཚོ་CNN་ལབ་མཁན་ཅིག་ཡོད་བ། ཨ་རི་གི་གསར་འགྱུར་ཅིག་ཡོད་བ། ཨ་ནི་དེ་མཉམ་དུ་ད་དེ་ག་རེ་ཟེར་BBC་དང་ད་མང་པོ་ཞིག་བཀག་ཡའི་ཐབས་ཤེས་ཞེ་པོ་བྱེད་འདུག་ར་ཤི་ཡ་ནང་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་གང་ལྟར་གནས་ཚུལ་གྱི་འགྱུར་བ་ཡིན་ན་ར། ཨ་ནི་འཕེལ་རིམ་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། ཕར་ད་རུང་འཛིང་བསྡད་ཅིག་མ་གཏོགས་ཨ་ནི་ད་ལྟ་དེ་གི་སྐད་ཆ་བཤད་དང་གྲོས་མོལ་ཅིག་གང་ཡང་ཡོང་གི་མི་འདུག་ཨ་ནི་དེ་གི་རྗེས་ལ་ད་གནས་ཚུལ་གསར་བ་དང་ཚུལ་ཡོད་པ་ཡིན་ན་ཨ་ནི་ངས་བརྙན་ཐུང་བཟོ་ཡིན་བཟོ་ཡིན། ཨ་ནི་ཚང་མས་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་གནང་། ཨ་ནི་ཚང་མ་ལྕགས་པོ་གནང་དགོས།